དེ་རིང་བོད་ཟླ་དང་པོའི་ཚེས་8དང་ཕྱི་ཟླ་3པའི་ཚེས་7རེས་གཟའ་པ་སངས་ཉིན་གྱི་སྔ་དྲོར། འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་གོང་ས་མཆོག་གིས་མཇལ་ཁ་བསྩལ་གནང་སོང་། དེ་རིང་མཇལ་བཅར་བའི་ཁྲོད་དུ་སྐྲན་ནད་ཕོག་བཞིན་པའི་ཝེ་ནམ་ནས་ཡིན་པ་ཨ་མ་མེ་ཧོ་ལགས་ཀྱིས་དཀའ་ངལ་ལ་མ་འཛེམས་པར་མཇལ་བཅར་བཅར་ཡོད་པ་དང་། ཁོང་གི་སེམས་ཚོར་སྐོར་ལ་ང་ཚོ་ལ་འདི་ལྟར་འགྲེལ་བརྗོད་གནང་སོང་། Có lẽ đây là cái hạnh phúc nhất trong đời của con. དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་ཧ་ཅང་སྐྱིད་པོ་བྱུང་། ངའི་མི་ཚེ་ནང་དུ་དེ་རིང་གི་ཉིན་མོ་དེ་ཡག་ཤོས་དང་སྐྱིད་ཤོས་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་གནང་བའི་མཐུ་ལ་བརྟེན་ནས་ངའི་གཟུགས་པོ་ཡག་པོ་ཆགས་རྗེས་གང་ཐུབ་ཐུབ་ཀྱིས་ནང་ཆོས་ཉམས་ལེན་བྱེད་ཀྱི་ཡིན། དེ་བཞིན་སྒྲོལ་མ་གླིང་དུ་སློབ་གཉེར་བྱེད་བཞིན་པའི་ཁོང་གི་བུ་མོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་སྐུ་མདུན་མཇལ་བཅར་བྱུང་བའི་སེམས་ཚོར་འདི་ལྟར་འགྲེལ་བརྗོད་གནང་སོང་། དེ་རིང་ངའི་རོགས་པ་སྤུན་ཀྱག་དེ་ནས་ནང་མི་ལ་འདི་ལ་རྡ་རམ་ས་ལ་ལ་སླེབས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་དཔེ་ཡག་པོ་རག་སོང་། དཔེ་བསོད་ནམས་ཆེན་པོ་རེད། ཨ་ནི་གཙོ་བོ་དེ་ད་ལྟ་ངའི་ཆེ་ཡ་དེ་ཨ་མ་གཅིག་ཁོང་དགུང་ལོ་ཆེན་པོ་རེད། ཀེན་སར་ན་ཚ་རེད། ཨ་ནི་ཁོང་དཔེ་དཀའ་ལས་བརྒྱབ་ནས་འདི་ལ་སླེབས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་རིང་ཐུགས་སྨོན་གནང་སོང་། དཔེ་ཡག་པོ་གནང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་གི་དཔེ་ཚོར་བ་ཤུགས་ཆེན་པོ་སླེབས་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ལབ་ན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། དཔེ་རྩ་ཆེན་པོ་རེད། བྱས་ཙང་ང་འདི་ལ་སླེབས་ནས་ཨ་ནི་ང་སྨོན་ལམ་དེ་ནས་ཞུ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་རིང་པོ་ཚེ་རབས་ནས་ཚེ་རབས་སེམས་ཅན་གྱི་དོན་དུ་ཨ་ནི་འདི་ལ་ཞུ་ཡ་དང་ཨ་ནི་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ནང་བཞིན་གང་ཐུབ་ཐུབ་ནང་ཆོས་འདི་ཉམས་ལེན་བྱེད་ཡ་དང་སློབ་སྦྱོང་བྱེད་ཡ་གི་སེམས་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ང་ད་ལྟ་སྒྲོལ་མ་གླིང་ལ་སློབ་སྦྱོང་བྱེད་བསྡད་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་དེ་འདྲ་གསུང་གི་འདུག་ཨ། ང་ཚོ་ནང་པ་དད་པ་ཙམ་གཅིག་པོ་མ་ཡིན་པ་གཞུང་བཀའ་པོད་ལྔ་གཞུང་ཆེན་བཀའ་པོད་ལྔ་ཨ་ནི་སློབ་སྦྱོང་ཡག་པོ་སྦྱང་དགོས་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་དགོངས་པ་གནང་བ་ནང་བཞིན་ང་ད་ལྟ་སྒྲོལ་མ་གླིང་ལ་སློབ་སྦྱོང་འབད་བརྩོན་བྱེད་ཀྱི་ཡོད། དེ་རིང་མཇལ་བཅར་བའི་ཁྲོད་དུ་དད་ལྡན་པ་ཁག་ཅིག་ལ་ཁོང་རྣམ་པའི་ཐུགས་ཚོར་བཀའ་འདྲི་ཞུས་པར་ཁོང་རྣམ་པས་འདི་ལྟར་འགྲེལ་བརྗོད་གནང་སོང་། Good morning to all. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཐོབ་པར་བསོད་ནམས་ཆེན་པོ་དང་བརྗོད་མི་ཤེས་པའི་ཚོར་སྣང་བྱུང་ལ། རྡ་རམ་ས་ལར་སླེབས་ཐེངས་གཉིས་པ་ཡིན་པ་དང་། ག་དུས་ཡོང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད། ད་ག་ཚོད་རེད། ཧང་སང་ཡ་གི་ཅིག་ག་ཚོད་རེད། སེམས་ལ་དགའ་ཚོར་བྱུང་ལ། ཨ་ནི་སྐུ་མདུན་ད་ག་ཚོད་རེད། སྔོན་མ་ནས་ད་མང་པོ་མཇལ་ཡོད། ད་དགུང་ལོ་འདི་ག་མཐོ་པོ་ཕེབས་ཙང་ཨ་ནི་ཡང་དགུང་ལོའི་ཆ་ནས་འདུག་སེམས་ནས་ཅིག་བལྟས་ཚེ་ཡང་སེམས་ནས་ད་དགུང་ལོ་མཐོ་པོ་འདི་ག་ཕེབས་པའི་ཅིག་ད་ག་ཚོད་སེམས་ཁྲལ་དང་ཨ་ནི་ག་ཚོད་རེད། བལྟས་ཅིག་སེམས་སྐྱོ་པོ་རེད། དེ་འདྲ་བྱུང་སོང་ལགས། ཚོར་སྣང་ཡིན། ད་རིན་པོ་ཆེ་དཔེ་མིག་ཆུ་མང་པོ་ཐོན་སོང་ད། ད་དཔེ་ཁོ་རང་ལོ་མང་པོ་འགྱངས་ནས་མ་མཇལ་ལ་མ་མཇལ་ལ་ཁོ་རང་ད་དཔེ་མི་ཚེ་ཁོ་རང་སེམས་པ་དཔེ་སྐྱོ་བོ་འཇིགས་པོ་བྱུང་ད། ད་ཅི་དཔེ་མི་ཚེ་ཁོ་རང་རིན་པོ་ཆེ་མཇལ་ནས་ད་ལན་བྱིན་རླབས་ཆེན་པོ་བཏང་ནས། ད་དེ་རིང་ད་ང་ཚོ་ཉི་མ་མང་པོ་ནས་ས་མཚམས་མངའ་རིས་ས་མཚམས་ནས་རེད། ད་དཔེ་མཇལ་ཁ་ཡག་ནས་ཟེར་དཔེ་མི་ཚེ་བྱིན་རླབས་ད་སེམས་པ་ནི་སྐྱོ་བོ་འདུག་ད་མཇལ་ཁ་རག་གི་འགྲོ་མི་འགྲོ་འོང་ཐུབ་འགྲོ་མི་ཐུབ་འགྲོ་སླེབས་ཐུབ་མི་ཐུབ། ཧ་གོ་མི་འདུག་ད་མཇལ་ཁ་ཐོབ་ཀྱི་ལ་དཀའ་ལས་ཁག་པོ་འདུག་དེ་ས་ཐག་རྒྱང་པོ་ནས་སླེབས་ཀྱི་ལ་དཀའ་ལས་ཁག་པོ་འདུག་ད་ད་ལན་དཔེ་མི་ཚེ་ཡག་པོ་བྱུང་། རིན་པོ་ཆེ་མཇལ་ཁ་ཐོབ་ནས་ཟེར་དཔེ་མི་ཚེ། བཞུགས་སྒར་རྒྱལ་བའི་ཕོ་བྲང་གི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་ནས་སྙན་སྒྲོན་ཞུ་གི་ཡོད།